རིང་མིན་གཟའ་འཁོར་འདིའི་ནང་ལ་ད་རེས་ཐོག་མར་ཨ་མི་རི་ཀའི་གྲོས་ཚོགས་ཀྱིས་ལོ་ངོ་བཅུ་ཕྲག་གཅིག་ཙམ་གྱི་རྗེས་སུ་ཕྱི་མི་གཞིས་སྡོད་པའི་ཁྲིམས་འཆར་ཞིག་གི་ཐོག་ལ་འོས་བསྡུ་གནང་གི་ཡོད་པ་རེད། ཡུཀ་རེན་གྱི་དམག་དོན་རོགས་རམ་འདི་ལ་སྤྱི་མཐུན་ཚོགས་པས་རྒྱབ་སྐྱོར་བྱེད་རྒྱུའི་ཁས་ལེན་གྱི་བརྡ་ལན་དུ། གྲོས་ཚོགས་གོང་མའི་འཐུས་མི་རྣམས་ཀྱིས་ཨ་མི་རི་ཀའི་སྐྱབས་བཅོལ་བའི་ཁྲིམས་སྲོལ་དང་ས་མཚམས་བདེ་འཇགས་ཀྱི་སྲིད་ཇུས་ཀྱི་ནང་ལ་བསྒྱུར་བཅོས་གཏོང་རྒྱུར་གྲོས་མོལ་གནང་ཡོད་པ་རེད། This supplemental ཁ་སྣོན་ཁྲིམས་འཆར་འདི་ནི་ཨ་མི་རི་ཀའི་གྲོས་ཚོགས་ཀྱིས་མཐའ་མར་ས་མཚམས་ཀྱི་གནད་དོན་དེ་ཐག་གཅོད་བྱེད་རྒྱུ་ལ་ཕན་ནུས་ལྡན་པ་དང་མཐུན་རྐྱེན་ཆ་ཚང་བའི་ཁྲིམས་སྲོལ་ཞིག་གཏན་འབེབས་བྱེད་རྒྱུའི་གོ་སྐབས་བཟང་པོ་ཞིག་རེད། ཁྲིམས་འཆར་འདི་ཡིས་ཨ་མི་རི་ཀའི་སྐྱབས་བཅོལ་བའི་ཁྲིམས་གཞིའི་བརྒྱུད་རིམ་འདི་དྲང་བདེན་ཡོང་བ་དང་ལོ་མང་གི་དུས་འགྱངས་མེད་པ་བཟོ་རྒྱུ་ལ་ཕན་ཐོགས་ཡོང་གི་རེད། ད་རེས་ཨ་མི་རི་ཀའི་གྲོས་ཚོགས་ཀྱིས་འོས་བསྡུ་གནང་རྒྱུའི་ཁྲིམས་འཆར་འདིའི་འོག་ལ་ཕྱི་མི་གནས་སྤོ་བ་དོ་དམ་གྱི་གྲངས་འབོར་དེ་34000་ནས་ཁྲི་ལྔའི་བར་དུ་མང་དུ་གཏོང་རྒྱུ་དང་། དེ་བཞིན་ཕྱི་མི་གནས་སྤོ་བ་ཚོས་སྐྱབས་བཅོལ་གྱི་སྙན་ཞུ་འབུལ་བའི་དུས་རིང་འདི་ལ་ཨ་མི་རི་ཀའི་ནང་ལ་གནས་སྡོད་བྱེད་ཆོག་པ་དང་། དེ་བཞིན་ཉིན་གྲངས་བདུན་གྱི་ནང་ལ་གལ་སྲིད་ཕྱི་མི་ཡུལ་བྱོལ་བའི་གྲངས་འབོར་དེ་5000་ལྷག་བརྒལ་བ་ཡིན་ན་ཨ་མི་རི་ཀ་དང་མེག་སི་ཀོའི་ས་མཚམས་སྒོ་བརྒྱབ་རྒྱུ་ཡིན་པ་རེད། དེ་བཞིན་ཁྲིམས་འཆར་འདིའི་འོག་ལ་ཡུཀ་རེན་ལ་ཨ་སྒོར་ཐེར་འབུམ་60་དང་ཨི་སི་རེལ་ལ་ཨ་སྒོར་ཐེར་འབུམ་14་རོགས་རམ་གནང་རྒྱུ་ཡིན་པ་རེད། གལ་སྲིད་ཁྲིམས་འཆར་འདི་ལ་མང་མོས་བཀའ་འཁྲོལ་ཐོབ་ཚེ། ནུབ་མཚོ་ཁ་དང་གྷ་ཛ་དང་དེ་བཞིན་ཡུཀ་རེན་བཅས་ཀྱི་ཆེད་དུ་འགྲོ་བ་མིའི་ཕན་བདེའི་སྐྱོབ་གསོ་རོགས་རམ་ཨ་སྒོར་ཐེར་འབུམ་10་གནང་རྒྱུ་ཡིན་པ་རེད། I've spoken at length for months about the urgent need to invest in ངས་ཞུས་ཟིན་པ་ལྟར་ཨ་མི་རི་ཀའི་ས་མཚམས་བདེ་འཇགས་ཀྱི་ཐོག་ལ་འགྲོ་གྲོན་བཏང་ནས་ང་ཚོས་རང་གི་ཁ་གཏད་དགྲ་ཟླ་ཚོ་ལ་ང་ཚོ་འཛམ་གླིང་གི་ཆེས་སྟོབས་ཆེན་རྒྱལ་ཁབ་ཀྱི་ཚུལ་དུ་ལས་དོན་དངོས་ཀྱི་ཐོག་ནས་ཁུངས་སྐྱེལ་གསལ་སྟོན་བྱེད་དགོས་པའི་སྐོར་ལ་གྲོས་བསྡུར་ལྷུག་པོ་བྱས་པ་ཡིན། ངའི་ཕྱག་སྦྲེལ་རྣམས་ཀྱིས་མཁྱེན་གསལ་ལྟར། ཨ་མི་རི་ཀའི་ཁ་གཏད་དགྲ་ཟླ་ཨུ་རུ་སུ་དང་རྒྱ་ནག་ཨི་རན་བཅས་ཀྱིས་གཅིག་སྒྲིལ་གྱི་ཐོག་ནས་ལས་དོན་བྱེད་ཀྱི་ཡོད་རེད། Are working together. དེ་བཞིན་ཨ་མི་རི་ཀའི་སྲིད་འཛིན་ལས་ཁུངས་ཀྱིས་རེས་གཟའ་ཉི་མའི་ཉིན་མོ་ཚོགས་པ་ཟུང་འབྲེལ་གྱི་ཁྲིམས་འཆར་འདི་ལ་སྲིད་འཛིན་ཇོ་བྷའི་ཌེན་གྱིས་རྒྱབ་སྐྱོར་གནང་གི་ཡོད་ཅེས་འཁོད་པའི་གསལ་བསྒྲགས་ཤིག་གནང་ཡོད་པ་རེད། ཉེ་ཆར་གཟའ་འཁོར་སྔོན་མའི་ནང་ལ་སྲིད་འཛིན་ཟུར་པ་ཌོ་ནལ་ཊམ་གྱིས་ཀྱང་ཁོང་གིས་སྤྱི་མཐུན་ཚོགས་པའི་གྲོས་ཚོགས་འཐུས་མི་རྣམས་ལ་ཕྱི་མི་གནས་སྤོ་བའི་ཁྲིམས་འཆར་ཞིག་གི་ཐོག་ལ་སློབ་སྟོན་གནང་གི་ཡོད་ཅེས་གསུངས་ཡོད་པ་རེད། And a lot of people do call me, they respect me. མི་མང་པོ་ཞིག་གིས་ང་ལ་ཁ་པར་བཏང་ནས་ཁྲིམས་འཆར་འདིའི་སྐོར་ལ་བསམ་ཚུལ་ཇི་ཡོད་དྲི་གི་འདུག་ཁོང་ཚོས་ང་ལ་གུས་བརྩི་བྱེད་ཀྱི་ཡོད་རེད། གལ་སྲིད་ཁྲིམས་འཆར་འདི་ཡིས་དངོས་འབྲེལ་དུ་དཀའ་ངལ་སེལ་གྱི་མེད་པ་ཡིན་ན་ངས་རྒྱབ་སྐྱོར་བྱེད་ཀྱི་མ་རེད། འདི་ནི་སྲིད་དོན་གྱི་རྒྱུ་མཚན་མ་ཡིན་པར་ཨ་མི་རི་ཀའི་རྒྱལ་ཁབ་ཀྱི་ཆེད་དུ་རེད། US reasons. དེའི་བར་ན་ཨ་མི་རི་ཀའི་གྲོས་ཚོགས་ཀྱི་ཚོགས་གཙོ་མའིག་ཇོན་སན་གྱིས་གལ་སྲིད་ཁྲིམས་འཆར་འདི་ལ་ཨ་མི་རི་ཀའི་གྲོས་ཚོགས་གོང་མས་མོས་མཐུན་བཀའ་འཁྲོལ་གནང་བ་ཡིན་ཀྱང་སྤྱི་མཐུན་ཚོགས་པའི་འཐུས་མི་གྲངས་མང་ཡོད་པའི་གྲོས་ཚོགས་འོག་མས་ཁྲིམས་འཆར་འདི་ལ་མོས་མཐུན་བྱེད་ཀྱི་མ་རེད་ཅེས་གསུངས་ཡོད་པ་མ་ཟད། སྤྱི་མཐུན་ཚོགས་པའི་གྲོས་ཚོགས་འཐུས་མི་རྣམས་ཀྱིས་ས་མཚམས་ཀྱི་ཐོག་ལ་ད་ལྟའི་དཀའ་རྙོག་འདིའི་འགན་ཁག་ཆ་ཚང་ཨ་རི་གཞུང་གི་རྒྱལ་ནང་བདེ་འཇགས་ལྷན་ཁང་གི་དྲུང་ཆེ་ཨ་ལི་ཡན་ཏྲོ་མེ་ཡོར་ཀཱས་ཀྱི་ཐོག་ལ་ཡོད་ལུགས་བརྗོད་ནས་ཁོང་གི་ཐོག་ལ་ཁྲིམས་ཉེས་གྱོད་འཛུགས་བྱེད་རྒྱུའི་འཆར་གཞི་ཡང་ཡོད་པ་རེད། The consequences of this crisis have been stark and sobering. དཀའ་རྙོག་འདིའི་མཇུག་འབྲས་ནི་དངོས་ཡོད་དང་མངོན་གསལ་ཡིན་པ་ལྟར་རྒྱལ་ཁབ་འདིའི་ནང་ལ་སྤྱི་ཚོགས་ཡོངས་ཀྱི་ཐོག་ལ་ཤུགས་རྐྱེན་བྱེད་བཞིན་པ་རེད། ད་ག་ནང་བཞིན་དཀའ་རྙོག་འདི་ནི་དབང་འཛིན་པ་རྣམས་ཀྱིས་ཐག་གཅོད་བྱས་པའི་མཇུག་འབྲས་རེད། དེ་འདྲ་ཡིན་ཙང་གྲོས་ཚོགས་འོག་མས་དཀའ་རྙོག་དེ་སེལ་ཐབས་གནང་གི་ཡོད་རེད། Is stepping up and saying no more. མཐའ་དོན་དུ་གལ་སྲིད་ཁྲིམས་འཆར་འདི་གྲོས་ཚོགས་འོག་མའི་ནང་ལ་དོན་འཁྱོལ་མ་བྱུང་བ་ཡིན་ན། གྲོས་ཚོགས་ཀྱི་འཐུས་མི་རྣམས་ཀྱིས་ཡུཀ་རེན་དང་ཨི་སི་རལ་ལ་རོགས་རམ་གནང་རྒྱུར་ཁྲིམས་འཆར་གཞན་ཞིག་གི་ཐོག་ནས་ལོགས་སུ་གྲོས་མོལ་གནང་དགོས་ཆགས་སྲིད་པ་རེད། གནས་ཚུལ་འདི་ཕབ་སྒྱུར་དང་སྙན་སྒྲོན་ཞུ་མཁན་ནོར་བུ་བསམ་འཕེལ་ཡིན།